I have to really understand what suffering is from my own experience of it. And I སྐྱ་མིང་ལ་ནི་ཀོ་ལ་སི་རི་ལན་དང་ཆོས་མིང་ལ་དགེ་བཤེས་ཐུབ་བསྟན་ལྷུན་གྲུབ་ལགས་ནི་ཨ་རིའི་ཕྱི་འབྲེལ་མི་སྣ་ཞིག་གི་བུ་དང་དར་སོ་ཅན་གྱི་གྱོན་གོས་དང་འབྲེལ་བའི་དུས་དེབ་རྩོམ་སྒྲིག་པ་གྲགས་ཅན་ཌའི་ན་རི་ལན་ལགས་ཀྱི་ཚ་བོ་ཡིན་ཞིང་། 1985་ལོར་ར་སྟོད་གྲྭ་ཚང་དུ་ཆོས་ཞུགས་གནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012་ལོར་ར་སྟོད་གྲྭ་ཚང་གི་མཁན་པོར་བསྐོ་གཞག་ཕྱག་རྟགས་ཕེབས་ཏེ། ཕྱི་རྒྱལ་ནུབ་ཕྱོགས་པ་ཞིག་བྱེས་ཀྱི་གདན་ས་གྲྭ་ཚང་ནང་མཁན་པོའི་མཚན་གནས་བཞེས་མཁན་ཐོག་མ་དེ་ཆགས་ཡོད་པ་རེད། མཁན་པོ་ཆགས་ཀྱི་འདོད་པ་རྩ་ནས་མེད། ཡིན་ནའི་གྲྭ་པ་ཚོ་གི་ང་ལ་ཡིད་ཆེས་འདི་ནས་ཡོད་ན་ང་གྲྭ་པ་ཚོ་གི་ང་ཚོའི་ར་སྟོད་གྲྭ་པ་ཚོ་ལ་རོགས་པ་བྱེད་དུས། ཁོང་ཚོ་ངའི་འགྲོ་སྟངས་དགའ་པོ་ཡོད་མེད་ཧ་གོ་མ་སོང་། ནས་ཁོང་ཚོ་གི་འོས་གཞི་བླུག་ཡ་ལ་དེ་ནས་ད་ཁོང་ཚོ་དགའ་པོ་བྱུང་སོང་བསམ་སོང་། ར་སྟོད་མཁན་པོ་ཁྲི་ཐོག་དྲུག་པ་ནི་ཀོ་ལ་སི་རི་ལན་ནམ་དགེ་བཤེས་ཐུབ་བསྟན་ལྷུན་གྲུབ་ལགས་དང་ཐོག་བོད་མི་དང་ནང་པར་འབྲེལ་འདྲིས་ཐོག་མར་དེ་1973་ལོར་ཁོང་རྒྱ་གར་འབྲས་ལྗོངས་དང་བལ་ཡུལ་འབྲུག་བཅས་སུ་སྤྲོ་འཆམ་ལ་བསྐྱོད་པའི་སྐབས་དངོས་སུ་མཐོང་ཐོས་ཀྱི་མྱོང་བ་བརྒྱུད་ཤེས་རྟོགས་བྱུང་ཞིང་། ཆུང་དུས་ནས་པར་རྒྱབ་རྒྱུར་དགའ་སྣང་དང་དོ་དབྱིངས་ཆེན་པོ་ཡོད་མཁན་གྱི་ཨ་རི་བ་ཞིག་དང་། ཁོང་གི་པཱ་ལགས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཞིག་ཡིན་པས། རྒྱལ་ཁབ་འདྲ་མིན་ནང་དུ་གནས་སྤོ་དང་འབྲེལ་ནས་ནི་ཀོ་ལཱས་ཁོང་སུའུ་ཙེར་ལན་ནང་དུ་སྐྱེས་ཤིང་། པཱ་ལགས་གནས་སྤོ་བྱ་ཡུལ་འཇར་མ་ནི་དང་ཧྥ་རན་སི། མོ་རོ་ཀོ། ནེའུ་ཡོག་བཅས་སུ་མཉམ་སྐྱོད་བྱས་ཏེ། ཨ་མི་རི་ཀའི་ནེའུ་ཡོག་གཙུག་ལག་སློབ་ཆེན་ནས་གློག་བརྙན་བཟོ་སྐྲུན་ཐད་སློབ་སྦྱོང་བྱས་པའི་སྐབས། 1977་ལོར་ནེའུ་ཡོག་བོད་ཁང་དུ་ར་སྟོད་ཁྱུང་བླ་རིན་པོ་ཆེའི་སྤྱོད་འཇུག་གི་འཆད་ཁྲིད་གནང་བའི་སྐབས་ཞབས་ཞུ་བསྒྲུབས་ཏེ་ཐད་ཀར་ནང་ཆོས་དང་འབྲེལ་འདྲིས་བྱུང་བ་ཞིག་རེད་འདུག། དེ་ནི་ང་ཕོ་ཊོ་གྷ་ར་ཕར་ད་ཁེ་ད་མ་རེད། ལས་ཀ་ཞེ་དྲག་མེད། དུས་ཚོད་སྟོང་པ་ཞེ་དྲག་ཡོད། དེ་ནི་རིན་པོ་ཆེ་རོགས་པ་དགོས་རེད། དེ་ནི་ང་རིན་པོ་ཆེ་གི་རོགས་པ་གི་དུས་ཚོད། རོགས་པ་བྱེད་ཡ་གི་དུས་ཚོད་ཞེ་དྲག་ཡོད། དེ་ཡིན་ཙང་དེ་ནས་འགོ་ཚུགས་སོང་། སྐབས་དེར་ཁོང་གིས་བོད་པའི་དགོན་སྡེར་ཆོས་ཞུགས་གནང་རྒྱུའི་འདོད་འདུན་བྱུང་ནས་ར་སྟོད་ཁྱུང་བླ་རིན་པོ་ཆེར་ལམ་སྟོན་ཞུས་ཡོད་ཅིང་། རིན་པོ་ཆེའི་ལམ་རིམ་དང་འབྲེལ་བའི་ཕྱག་དེབ་ལྗགས་རྩོམ་གྱི་ལས་གཞི་ཞིག་གི་ནང་དུ་ཁོང་གིས་ཞབས་ཞུ་བསྒྲུབས་པའི་སྐབས། ནང་ཆོས་ལ་དངོས་སུ་བྲོ་བ་རྙེད་དེ་སློབ་གཉེར་བྱེད་རྒྱུའི་བསམ་བློ་དང་འདུན་པ་ཆེས་ཆེར་སླེབས་ཡོད་པ་ཞིག་ཡིན་འདུག། དེ་ནས་ང་ཚོ་ད་ག་རེ་ལམ་རིམ་གྱི་སློབ་སྦྱོང་བྱས་པ་ཡིན། དེ་ནས་རིན་པོ་ཆེ་ལམ་རིམ་གྱི་སྐོར་ལ་དེབ་ཅིག་རྩོམ་པ་རེད། ང་རོགས་པ་བྱས་པ་ཡིན། དེ་ནས་སློབ་སྦྱོང་གཙོ་བོ་དེ་དེ་དུས་ནས་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་ཞུགས་བྱེད་རྒྱུའི་ཐད་བཀའ་སློབ་ཞུས་ཏེ། 1985་ལོར་རྒྱ་གར་ལྷོ་ཕྱོགས་སུ་ར་སྟོད་གྲྭ་ཚང་དུ་ཆོས་ཞུགས་བྱས་པ་དང་། དེ་དུས་གྲྭ་རྒྱུན་13་ལས་མེད་ཅིང་། ཁོང་རང་ལོ་ན་30་ཡིན་པའི་སྐབས་ཆོས་ཞུགས་བྱས་ནས་བོད་ཡིག་དབྱངས་གསལ་ལ་སྦྱངས་པ་འགོ་བཙུགས་པ་ཞིག་རེད་འདུག། ཧ་ལས་པ་སྐྱིད་པོ་བྱུང་སོང་། ཡིན་ནའི་དཀའ་ངལ་བྱུང་སོང་། མོན་གྷོ་དེ་དུས་ས་ཆ་སྐྱོ་པོ་ཞེ་དྲག་རེད། ཕྱི་ལོ་2012་ལོ་སྟེ་ར་སྟོད་གྲྭ་ཚང་དུ་ཆོས་ཞུགས་བྱས་ནས་ལོ་ངོ་27་གྱི་རྗེས་མཁན་པོའི་ཐུགས་འགན་བཞེས་ཏེ་ད་ཆ་ལོ་10་ཙམ་སོང་ཡོད་ན་ཡང་། མི་ཚེའི་བགྲོད་ལམ་དེ་ག་རང་གི་ཐོག་ལ་གནས་ཡོད་པ་ལས་དམིགས་བསལ་ཁྱད་པར་ཕྱིན་པར་ངོས་འཛིན་གནང་གི་མི་འདུག། ནང་པའི་ཆོས་ཀྱི་སློབ་སྦྱོང་འགོ་ཚུགས་ནས་ད་ལྟ་བར་དུ་ང་ད་ངས་ག་རེ་ཟེར་དགོས་རེད། ད་ལམ་གཅིག་རེད། དེ་ནས་ང་ཁང་པ་ག་ལེ་དེ་ནས་རྒྱབ་ཀྱི་ཡོད། འདས་པའི་ལོ་ངོ་37་རིང་གྲྭ་ཚང་གི་ཨར་ལས་འཛུགས་སྐྲུན་དང་། དེ་བཞིན་གྲྭ་ཚང་གི་དགེ་འདུན་པའི་བདེ་སྡུག་ལ་ལྟ་སྐྱོང་། ཆོས་ཕྱོགས་ཀྱི་བྱེད་སྒོ་རྣམས་འདྲ་པར་དུ་བཀོད་ནས་ཨ་རིའི་ནེའུ་ཡོག་དང་རྒྱལ་ས་ལྡི་ལི་སོགས་སུ་འགྲེམས་སྟོན་གནང་ཡོད་ཅིང་། དཔལ་འབྱོར་ཐབས་འཚོལ་གནང་རྒྱུའི་ཐོག་ལ་ཞབས་འདེགས་མི་དམན་པ་ཞིག་བསྒྲུབས་ཡོད་པས། མཁན་པོའི་འོས་བསྡུའི་སྐབས་སུ་ཡིན་ཡང་གྲྭ་མང་ཚོས་འོས་གཞིར་འོས་མཐོན་པོ་བྱས་ཏེ་མོས་པ་ཆེན་པོ་ཞུས་ཡོད་པ་རེད། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།